བོད་དོན་དཔྱད་གླེང་གི་ལས་རིམ་23པ་ལ་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ང་ཚོ་གི་ལས་རིམ་འདི་ནང་ལོགས་ལ་ད་གཙོ་བོ་མི་ཉག་རིན་པོ་ཆེ་གདན་འདྲེན་ཞུས་བྱས་ཨ་ནི་བོད་ཀྱི་སྐད་ཡིག་དང་ཆོས་ཨ་ནི་དེ་ཚོ་གི་ཐོག་ནས་ཨ་ནི་མི་རབས་གསར་པ་ཚོ་འགན་འཁྲི་ག་རེ་ཡོད་མེད་སྒང་ལ་རིན་པོ་ཆེ་ལ་བཅར་འདྲི་ཞུ་གི་ཡིན། ཨོག་སི་ཕོར་ལ་མཇལ་ནས་དཔེ་དགའ་བོ་བྱུང་སོང་། ཨ་ནི་རིན་པོ་ཆེ་གི་ད་སྐུ་ཚེ་གི་ཅིག་མཛད་རྣམ་འདྲ་བོ་དང་ཤེས་ཡོན་དང་དེ་ཚོ་གི་ཐོག་ལ་ང་ཚོ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་ཞུ་ཡིན། ཐུགས་རྗེ་ཆེ། ཨ་ནི་ཐོག་མར་དེ་ལ་ཨ་ནི་གཟིགས་མོ་འདི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་རང་ཞུས་པ་ཡིན་ན་ད་འདི་ང་སྐུ་འབུམ་མི་ཉག་སྤྲུལ་སྐུ་ཨ་ནི་ཞུ་གི་ཡོད་རེད། ཨ་ནི་ཅིག་ང་རང་ཆ་མཚོན་པ་ཡིན་ན་ད་ལོ་5་ཡི་ཐོག་ལ་ཨ་ནི་འདུག་གོང་ས་མཆོག་གི་མདུན་ནས་ད་ཕྱག་རྟགས་ཕུལ་ནས་གོང་མའི་ཡང་སྲིད་དུ་ད་ཕྱག་རྟགས་ཕུལ་ནས་འདུག་བྱས་ནས་ད་ལོ་5་ནས་བཟུང་སྟེ་ཡང་དགོན་པ་ལ་འགྲོ། དགོན་པ་ལ་སྡོད་ཡ་བཞུགས་ནས་ད་འདུག་བྱས་ནས་ད་དགེ་བཤེས་ལྷ་རམས་འདུག་ཐོན་ཐོན་བར་དུ་ལ་ད་ག་རང་དགོན་པའི་ནང་ནས་ད་མི་ཚེ་འདུག་བྱས་ནས་ཨོ་རྒྱུག་ཅིག་སློབ་སྦྱོང་ཆ་ཚང་ཐོན་ཐོན་བར་དུ་དགོན་པ་ནང་འདུག་བྱས་པ་རེད། ད་དགོན་པ་དང་ཆ་བཞག་པ་ན་འབྲས་སྤུངས་སྒོ་མང་གྲྭ་ཚང་ཨོ་འདུག་ཞུས་ཡོད་རེད། ཨ་ནི་ད་ལོ་5་ནས་བཟུང་སྟེ་ཡ་དགོན་པ་ནང་བཞུགས། ད་ལོ་5་ནས་ཨ་ནི་ལོ་13་བར་དུ་ལ་མང་ཆེ་བ་ད་འཛིན་སྐྱོར་སྦྱང་ལ་སོགས་པ་འོ་དེ་འདྲའི་སྒང་ལ་སློབ་སྦྱོང་དེ་བྱས། ད་བྲི་ཀློག་སྦྱང་ཡ་ལ་སོགས་པ་དེ་འདྲ་བྱས། ད་དེ་ནས་ལོ་13་ནས་བཟུང་སྟེ་ད་ང་ཚོ་ནང་དོན་རིག་པའི་གཞུང་ལུགས་ལ་ཡ་སློབ་གཉེར་བྱས་ཏེ་འགོ་བཙུགས་ར་ལ། དེ་ནས་བཟུང་སྟེ་ད་མ་ཅིག་ད་ལྟ་དགེ་ལུགས་རྒྱུགས་སྤྲོད་ལ་སོགས་པས་མཚོན་པའི་ད་དེ་ལྷ་རམས་དགེ་བཤེས་དེ་ཐོན་ཐོན་བར་དུ་ད་ལོ་24་འོ་འདུག་བྱས་ནས་ད་ནང་དོན་རིག་པའི་གཞུང་ལུགས་ལོ་རང་ལ་གཙོ་བོ་བྱས་ནས་སློབ་སྦྱོང་སྦྱངས། ཨ་ནི་ཞོར་དང་ཞོར་ལ་ད་ཅིག་སྐད་རིགས་འདྲ་བོ་དང་དེ་འདྲའི་ཁྲ་ལ་ཕྲན་བུ་རེ་ཅིག་ཏོག་ཙམ་སྦྱངས། འོ་འདུག་བྱས་ནས་2015་ལོ་ལ་འོ་འདུག་དགེ་བཤེས་ཐོན་པ་རེད། འོ་འདུག་བྱས་ནས་ད་དེ་ནས་ཅིག་ཐོན། ཨ་ནི་དེ་ནས་ཕར་སློབ་གྲྭ་འདྲ་བོ་དང་ཡར་མར་ཅིག་འགྲོ། འོ་འདུག་བྱས་ནས་ཨ་ནི་ཅིག་ད་འདུག་བྱས་ནས་ཕྱོགས་བསྐྱོད་འདྲ་བོ་དང་ཨ་ནི་དགོན་པའི་ནང་ལ་ད་ཅིག་ཡར་མར་སློབ་གྲྭ་དང་ཨ་ནི་དབྱར་ཁའི་གུང་སེང་དེ་སྟབས་བསྟུན་ནས་ཡང་སློབ་ཁྲིད་བྱེད་ཡ་ལ་སོགས་པ། འོ་བོད་པའི་གཞོན་སྐྱེས་རིགས་ལ་སློབ་ཁྲིད་བྱེད་ཡ་ལ་སོགས་པ་འོ་དེ་འདྲའི་གི་ལས་ཀ་ཕྲན་བུ་རེ་ཅིག་བྱས་པ་ཡིན། ཨ་ནི་དེའི་རྗེས་ལ་གྲྭ་ཚང་གི་ད་ངོས་ནས་ཡང་ཅིག་ཕྱག་རོགས་ཞུ་ཡ་འདྲ་བོ་ཅིག་རེད། ཐུགས་ཕན་གསོ་ཡ་འདྲ་བོ་ཅིག་ཆེད་དུ་ཕྱག་རོགས་ཕྲན་བུ་རེ་ཅིག་ཞུ་ཡ་གོ་སྐབས་བྱུང་། དེ་ནས་ཨ་རི་ལ་འགྲོ་ནས་ལོ་གཅིག་དང་ཕྱེད་ཀ་ཙམ་འདྲ་བོ་ཅིག་དེ་འདྲའི་ད་ཅིག་གཙོ་བོ་འདི་ང་ཚོ་གྲྭ་ཚང་གི་ད་ང་ཚོ་ཚོགས་པ་ཅིག་ཡོད་རེད་བ། འོ་འདི་གི་འགོ་འདྲ་བོ་ཅིག་བྱས་ནས་ཨ་ནི་ཕ་གིར་འགྲོ། ཏོག་ཙམ་ཅིག་ལོ་གཅིག་དང་ཕྱེད་ཀ་རིང་ལ་ཡང་ཅིག་ཡར་མར་སློབ་གྲྭ་ལ་སོགས་པ་འགྲོ་ཡ་དང་འོ་དེ་འདྲའི་གི་ཡང་གོ་སྐབས་ཅིག་བྱུང་སོང་། ད་དེ་རྗེས་ལ་འདུག་སེ་བྱས་ནས་ད་ལན་འདི་ཨོག་སི་ཕོར་མཐོ་སློབ་ལ་ད་ཁོང་ཚོ་ནམ་རྒྱུན་དབྱིན་ཇི་སྒང་ལ་བཤད་པ་ཡིན་ན་ཁོང་ཚོ་visiting scholar ཟེར་གི་འདུག་ལ། ཁོ་རང་ཚོ་ནམ་རྒྱུན་ད་ཅིག་དགེ་རྒན་དེ་འདྲ་གདན་འདྲེན་ཞུ་ཡ་ལུགས་སྲོལ་ཡོད་ས་རེད། དེ་གི་ད་དུས་ཚོད་ཕྲན་བུ་ཅིག་ནང་ལོགས་ལ་ཐུང་ཐུང་ཅིག་ནང་ལོགས་ལ་འོ་འདུག་སེ་ནང་ཆོས་སློབ་ཁྲིད་བྱེད་ཡ་དང་དེ་འདྲའི་གི་གོ་སྐབས་བྱུང་སོང་ཅེས་ཞུ་ཡ་ཡིན། ཨོག་སི་ཕོར་ལ་ད་ལྟ་visiting scholar བྱས་བྱས་ད་དེ་འདྲའི་ཕེབས་བྱས་ད་སློབ་གཉེར་གནང་ས་ད་ཅིག་དེ་ཚོ་མང་ཆེ་ཕྱི་རྒྱལ་གྱི་སློབ་ཕྲུག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ད་ཕྱི་རྒྱལ་སློབ་ཕྲུག་ཚོ་བོད་ཀྱི་ད་སྐད་ཡིག་རེད། རིག་གནས་རེད། ཨ་ནི་ཆོས་དེ་ཚོའི་ཐོག་ལ་ཅིག་དགོངས་པ་བཞེས་སྟངས་དང་སློབ་གཉེར་བྱེད་སྟངས་ཚོ་ག་འདྲ་རེ་ཞིག་འདུག་དགེ་བཤེས་ལགས། ལགས་འོང་ལགས། ལགས་འོང་ལགས། རྩ་བའི་ཆ་ནས་ད་ང་ཚོ་དེ་ཅིག་ད་ལྟ་མཐོ་སློབ་ད་ལྟ་ཨོག་སི་ཕོར་མཐོ་སློབ་ཆ་མཚོན་པ་ཡིན་ན་ནང་དོན་རིག་པའི་གཞུང་ལུགས་རེད། ཨ་ནི་དེའི་སྒང་ལ་བོད་པའི་སྐད་དང་རིག་གཞུང་ལ་ད་བོད་པའི་ཡི་གེ་དེ་འདྲས་ལ་དོ་སྣང་བྱེད་མཁན་ཤུགས་ཆེན་པོ་འདུག་ལ། ད་ཡིན་ན་ཡང་ཁོང་ཚོ་རྩ་བའི་དམིགས་ཡུལ་དེ་ད་ཅིག་ང་ཚོ་དམིགས་ཡུལ་མ་འདྲ་བ་འདྲ་བོ་ཏོག་ཙམ་རེད་བ། སློབ་སྦྱོང་གི་ཁོང་ཚོ་དམིགས་ཡུལ་དེ་ག་རེ་ལབ་ན་ད་བོད་པའི་སྐད་དང་རིག་གཞུང་དེ་འདྲའི་སྒང་ལ་ཉམས་ཞིབ་བྱས་ནས་ད་དེ་འདྲའི་ཨ་ནི་རྗེས་མ་ཅིག་ཡང་སྐད་སྒྱུར་སྡེ་ཚན་གྱི་ལས་ཀ་དང་དེ་འདྲའི་སྒང་ལ་ཡང་ཁོང་ཚོ་དམིགས་ཡུལ་ཆེན་པོ་འདུག་ལ། ཅིག་ཁ་ཤས་རིགས་གཅིག་ད་དངོས་གནས་ནང་བསྟན་གཞུང་ལུགས་ལ་དད་མོས་ཡོད་པ་དང་ཡང་ཁོ་རང་ཚོ་དངོས་གནས་ཀྱི་དོ་སྣང་ཡོད་པ་ནང་བསྟན་གཞུང་ལུགས་རང་གི་ད་ཅིག་སྒང་ནས་གསུངས་པའི་ད་ཉམས་ལེན་བྱེད་སྟངས་ཀྱི་རིམ་པ་རེད། དེ་འདྲའི་སྒང་ལ་དངོས་གནས་དོ་སྣང་བྱེད་མཁན་ཡང་དེ་འདྲ་ཡང་འདུག་ལ། གཅིག་ངས་བཀའ་འདྲི་འདི་ཞུ་བསམ་སོང་། ད་ལྟ་རིན་པོ་ཆེ་འདྲ་བོ་ཡིན་པ་ཡིན་ན་དགེ་བཤེས་ལྷ་རམས་པ་བར་དུ་ད་གང་ལྟར་ལོ་མང་པོ་ཅིག་ལ་ཨ་ནི་ཅིག་དགོན་པ་ནང་བཞུགས་བྱས་སློབ་གཉེར་བྱས་བྱས་ད་གང་ལྟར་བོད་ཀྱི་སློབ་སྦྱོང་བྱེད་ཡ་ཚང་མ་བོད་ཀྱི་སྲོལ་རྒྱུན་གྱི་སློབ་སྦྱོང་གནང་སྟངས་འདི་ནང་རེད། ཉེ་ཆར་ཨ་རི་ལ་ཕེབས་ཡ་དང་དམིགས་བསལ་གྱི་ཨོག་སི་ཕོར་ལ་ཕེབས་བྱས་ཡང་ཅིག་དེང་རབས་ཀྱི་སློབ་སྦྱོང་བྱེད་སྟངས་དང་དེ་འདྲའི་གི་ཅིག་མང་པོ་ཞིག་མཐོང་གི་ཡོད་རེད། ད་གང་ལྟར་ང་ཚོ་གི་ཅིག་བོད་ཀྱི་སྲོལ་རྒྱུན་གྱི་སློབ་གཉེར་བྱེད་སྟངས་དང་དེང་རབས་ཀྱི་སློབ་གཉེར་བྱེད་སྟངས་བར་དུ་ཁྱད་པར་དང་འདི་བར་དུ་ང་ཚོ་ཕར་ཚུར་ལེགས་ཆ་ལེན་ཡ་དང་ཅིག་ཤེས་ཡོན་བརྗེ་རེས་བྱེད་དགོས་ཡ་དེ་ག་རེ་ག་རེ་ཟེར་གི་འདུག། དེ་གལ་ཆེན་པོ་རེད་ཤག་ལ། ང་ཚོ་ཕན་ཚུན་བར་དུ་ལ་སློབ་སྦྱོང་སྦྱང་སྟངས་ཀྱི་རིམ་པ་ནང་ལ་དངོས་གནས་ཕན་ཚུན་ཡང་ཅིག་ཆ་ཤས་ཡར་མར་ཅིག་ལེན་དགོས་ཡ་དེ་འདྲ་མང་པོ་འདུག་ལ། དཔེར་ན་ང་རང་སྒེར་གྱི་ད་ཆ་མཚོན་པ་ཡིན་ན་ང་ཚོ་ད་བོད་དགོན་པའི་ནང་ལ་ད་ཅིག་སློབ་སྦྱོང་ཡུན་རིང་པོ་ཅིག་སྦྱངས་རེད། ད་དེ་ནང་ནས་སྤྱིར་བཏང་རྩ་བའི་ཆ་ནས་ད་གང་ཟག་སོ་སོ་སྒེར་གྱི་སློབ་སྦྱོང་སྦྱང་སྟངས་དང་འབད་བརྩོན་གྱི་རིམ་པ་ལ་ཐུག་གི་རེད་བ། ཡིན་ན་རྩ་བའི་སྒྲོམ་གཞི་གི་སྒང་ནས་ང་ཚོ་ཅིག་སྲོལ་རྒྱུན་གྱི་སློབ་གསོ་ད་ང་ཚོ་ནང་བསྟན་རིག་པའི་གཞུང་ལུགས་ལ་ཤུགས་ཆེན་པོ་དོ་སྣང་བྱས་ནས་སྦྱངས་རེད། དེ་ཡིན་ན་དེ་དང་མཉམ་དུ་ལ་ང་ཚོ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་ དེ་འདྲས་ཀྱི་སྒང་ལ་ཡང་སློབ་གཉེར་བྱེད་ཡ་གི་ལམ་སྲོལ་འདྲ་བོ་དེ་ཤུགས་ཆེན་པོ་རང་ཡོད་མ་རེད་བ་ལ། གཙོ་བོ་ང་ཚོ་སྙིང་ཁུ་འདྲ་བོ་སྙིང་པོ་འདི་ལ་འཇུས་ནས་ད་ང་ཚོ་སློབ་སྦྱོང་སྦྱངས་ནས་རིམ་པ་ཅིག་སེམས་ཡར་རྒྱས་བཏང་སྟངས་རེད། དེ་ལ་སོགས་པའི་ད་ཉམས་ལེན་གཙོ་བོ་འདྲ་བོ་འདི་སྒང་ལ་འཐམ་བཞག་ཡོད་རེད་བ་ལ། ཡིན་ན་ཡང་ད་ཡང་ཅིག་འདི་ནས་ཕར་ཅིག་ག་རེ་ལབ་དགོས་རེད། ད་ཁྱབ་ཆུང་བ་འདྲ་བོ་འདི་དཔེ་དེ་ཡང་དོ་སྣང་བྱས་ལྷག་འགྲོ་བ་འདྲ་བོ་ཅིག་འོ་དེ་འདྲས་ཀྱི་ཅིག་བྱས་ཏེ་ང་རང་འདྲ་བོ་ཅིག་ཆ་བཞག་པ་ནི་དེ་འདྲས་ཀྱི་ཞན་ཆ་མང་པོ་ཞིག་འདུག་བ་ལ། ད་དེ་ནས་ནུབ་ཕྱོགས་ཀྱི་སློབ་སྦྱོང་གི་ནང་ལ་ཡང་འདི་དཔེ་གལ་ཆེན་པོ་རེད་འདུག་ཁོ་རང་ཚོ་དང་པོ་སྔོན་ལ་ལོ་རྒྱུས་ཀྱི་ད་ཅིག་སྙིང་པོ་འདྲ་བོ་སློབ་ཁྲིད་གཙོ་བོ་དེ་མ་ཤེས་པའི་སྔོན་ལ་དེ་གི་རྒྱབ་ལྗོངས་ཀྱི་རིམ་པ་ཚང་མ་ཡང་ཅིག་ངེས་པོ་ཡོད་དགོས་ཡ་དེ། དེ་ནུབ་ཕྱོགས་ཀྱི་ཡང་ཅིག་ད་སློབ་གྲྭ་ཆེན་མོ་གི་སློབ་དཔོན་ལབ་དགོས་རེད། དེ་ཚོ་གི་ཡང་ཅིག་རྩ་བའི་ཆ་རྐྱེན་འདྲ་བོ་ཅིག་རེད་འདུག་ད་དེ་ཡང་ང་ཚོ་དོ་སྣང་ཏོག་ཙམ་བྱས་པ་ཡིན་ན་རྗེས་མ་ཡང་ཅིག་ཕྱི་ལོགས་ལ་སློབ་ཁྲིད་བྱེད་ཡ་དང་དེ་ཚོ་ཚང་མ་ལ་ཡང་ཕན་ཐོགས་ངེས་ཅན་ཅིག་ཡོང་བསྡད་པ་ཅིག་ཏན་ཏན་ཆགས་ཀྱི་འདུག་དེ་ཡང་ང་ཚོ་ཁ་གསབ་ཏོག་ཙམ་བྱེད་ཐུབ་ན་ཡག་པོ་འདུག་འདྲ་བོ་དྲན་གྱི་འདུག་ལ། ལགས་སོ། ད་ལྟའི་གི་ཆ་ལ་དམིགས་བསལ་གྱི་ཅིག་ནུབ་ཕྱོགས་ཀྱི་ལུང་པ་ལ་བོད་པ་ཅིག་འཚར་ལོངས་བྱུང་མཁན་མང་པོ་ཅིག་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་དང་ཅིག་ཐག་རིང་པོ་ཆགས་བྱས། ད་གང་ལྟར་ཅིག་བོད་མིའི་ངོ་བོ་དང་སྐད་ཡིག་ཚོ་གི་སྟོང་ཆ་ཆེན་པོ་ཞིག་ལྷག་འདུག་ཨིན་ཇི་གི་ཐོག་ལ་དེ་identity crisis ལ་དེ་འདྲའི་ཅིག་ཡོང་ཡ་གི་ཅིག་དང་། ཨ་ནི་ཅིག་དེ་འདྲའི་གི་ཅིག་གནས་ཚུལ་མང་པོ་ཅིག་ཡོང་གི་འདུག་དེ་འདྲའི་འདྲ་བོ་བཞིན་དུ་ད་དགེ་བཤེས་ལགས་ཀྱིས་ཅིག་གནས་སྟངས་དེ་ཚོ་ལ་གཟིགས་སྟངས་དང་། ད་གང་ལྟར་མི་རབས་གསར་པ་ཚོ་གི་ད་གང་ལྟར་བོད་མིའི་ངོ་བོ་དང་དེ་ཚོ་གི་ཐོག་ལ་དགོངས་པ་བཞེས་སྟངས་ག་འདྲ་ཞིག་ཡོད་ན། འོ་ད་འདི་ད་ལྟ་འབྲུག་དོན་ལགས་གསུངས་པ་ད་ག་རང་རེད། འདི་ང་ཚོ་དངོས་གནས་ད་དོན་དངོས་པོའི་གནས་ཚུལ་གྱི་ད་ཅིག་དཀའ་ངལ་ཆེ་ཤོས་འདི་རེད་འདུག་བ་ལ། ད་ང་ཚོ་མི་རབས་གསར་པ་འདི་ཚོ་དང་འདི་བར་དུ་གི་ད་བར་ཆ་སྟོང་ཆ་འདི་ཅིག་རིག་གཞུང་རྒྱུན་འཛིན་དང་ད་ཅིག་ཉམས་ལེན་བྱེད་སྟངས་དང་འདི་ཚོ་བར་གྱི་སྟོང་ཆ་འདི་དངོས་གནས་ད་ང་ཚོའི་དངོས་སུ་འཕྲད་པའི་དཀའ་ངལ་ཆེ་ཤོས་འདི་རེད། ད་འདི་ཡིན་དུས་འདི་ལ་ཡང་ཅིག་ང་ཚོ་འགན་ཆ་ཚང་ནས་ད་མཐའ་གཅིག་ཏུ་དཔེ་ཅིག་མི་རབས་གསར་པ་འདི་ཚོ་ལ་ང་ཚོ་གཡུག་ཡ་གང་ཡོད་མ་རེད། ད་འདི་ཅིག་ད་ནང་ང་ཚོ་གཞོན་སྐྱེས་ཆ་བཞག་པ་ཡིན་ན་ད་ཅིག་ཡང་འདི་མ་ཡོང་བའི་གི་སྟོང་ཆ་འདི་ཚང་མ་ཁོང་ཚོ་སྒང་ལ་གཡུག་ཡ་རྐྱང་པ་རང་མི་འདུག་བ། གཡུག་ཡ་རང་མི་འདུག་བ། ད་འདི་ང་ཚོ་ཕན་ཚུན་ཚང་མ་གི་བསམ་བློ་བཏང་དགོས་ཡ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ག་རེ་ཟེར་ན་ང་ཚོ་ཅིག་ད་གཙོ་བོ་འདི་ད་ང་ཚོ་བོད་པའི་རིག་གཞུང་འདི་ཚོ་ཧང་སང་ཡ་ཕྱུག་པོ་རེད་བ་ལ། རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་དུས་ད་དངོས་གནས་ཀྱི་རིག་གཞུང་ཕྱུག་པོ་ཞེ་པོ་ཅིག་རེད། གཞན་ལ་འགྲམ་ཆུ་ལྡང་མི་དགོས་ཡོད། ད་རིག་གཞུང་ཅིག་ང་ཚོ་ཡོད་རེད་བ། ད་འདི་ནང་ནས་ཕར་ཅིག་གཙོ་བོ་ནང་གི་གཙོ་བོ་འདྲ་བོ་འདི་ནང་དོན་རིག་པའི་གཞུང་ལུགས་འདི་རེད་བ་ལ། དེང་སང་ད་སྐྱབས་མགོན་རིན་པོ་ཆེ་གིས་གསུངས་བསྡད་ཡ་ནང་བཞིན་གྱི་ཕྱི་ལོགས་ལ་ད་ཅིག་ང་ཚོ་བོད་པའི་ཆོས་དང་རིག་གཞུང་ཟེར་ནས་ཅིག་ངོམ་ཆོག་ཡ་དེ་ངོམ་ཡ་གི་ཕར་ཅིག་གཏུགས་ནས་འགྲོ་ན། ནང་པའི་སེམས་ཁམས་རིག་པའི་ད་སློབ་སྦྱོང་འདི་ནཱ་ལེནྡྲ་ནས་བརྒྱུད་པའི་ད་འདི་གི་སློབ་སྦྱོང་འདི་ཡོད་ན་མེད་ན་འདི་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་འདི་ཉམས་པ་ད་ཅིག་ག་རེ་ལབ་དགོས་རེད། མི་ཉམས་རྒྱུན་འཛིན་བྱེད་དགོས་ཡ་དེ་དཔེ་གལ་ཆེ་ཤོས་དེ་རེད། ད་འདི་དང་ཆ་མཚོན་པའི་ད་ང་ཚོ་ཆུང་ས་ནས་བཞག་པ་ཡིན་ན་ཡུལ་སྲོལ་གོམས་གཤིས་དང་འདི་ཚོ་ཚང་མ་ཡང་དཔེ་གལ་ཆེན་པོ་རེད་འདུག་ལ། ཡུལ་སྲོལ་གོམས་གཤིས་དང་འདི་ཚོ་ཚང་མ་བརླག་སོང་དུས་གང་ཟག་སོང་ལ་ཡང་བོད་པའི་མི་རིགས་ལ་ནི་ཅིག་ངོ་བོ་འདྲ་བོ་ལོགས་སུ་ཞེ་དྲག་སྟོན་ཡ་མེད་བསྡད་པ་འདྲ་བོ་ཅིག་རེད་བ། ཁོ་ང་ཚོ་ཅིག་སྟོན་དགོས་རེད་བ། སྟོན་ཡ་དེ་ཁྱོན་ནས་མེད་ཅོག་འདྲ་བོ་ཅིག་ཆགས་འགྲོ་གི་འདུག་ད་འདི་ལ་ང་ཚོ་དཀའ་ངལ་ག་རེ་འདུག་ལབ་ན། ད་གཞོན་སྐྱེས་ནང་ནས་ད་ཁོ་རང་ཚོ་ངོས་ནས་ལ་འདི་ང་ཚོ་མ་སོང་ན་དོ་སྣང་དེ་ཡོད་དགོས་ཡ་ཅིག་གལ་ཆེན་པོ་རེད། འདི་དོ་སྣང་དེ་སླེབས་ཡ་ལ་ད་ང་ཚོ་རྒན་པ་དེ་ཚོ་གིས་ཕར་ཅིག་ཁོང་ཚོ་ལ་དོ་སྣང་དེ་སླེབས་ས་གི་ཁོར་ཡུག་དེ་བསྐྲུན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ཕྱི་རྒྱལ་ལ་ཆ་བཞག་པ་ཡིན་ན་ད་ང་ཚོ་དཔེར་ན་ད་སྤུ་གུ་ཚོ་མང་ཆེ་བའི་འཚོ་བ་དེ་མང་ཆེ་བ་དེ་ཕྱི་ལོགས་ལ་རེད་བ་ལ། ནང་དང་ཕྱི་ལོགས་བྱས་ན་ཕྱི་གི་འཚོ་བ་དེ་རེད། ཕྱི་གི་འཚོ་བ་དེ་ནང་ལ་ད་ཁོར་ཡུག་འདྲ་བོ་ཆ་བཞག་པ་ན་མང་ཆེ་ནུབ་ཕྱོགས་དབྱིན་ཇི་མི་རྐྱང་རྐྱང་། ཕྱི་རྒྱལ་གྱི་མི་རྐྱང་རྐྱང་། བོད་པའི་མི་རིགས་མིན་པ་རྐྱང་རྐྱང་གྱི་མཉམ་དུ་འབྲེལ་དགོས་དུས་སྒང་ལ། འགྲོ་དགོས་དུས་སྒང་ལ་ཁོ་རང་ཚོ་ལ་འདི་ཁོར་ཡུག་ཁྱོན་ནས་ཡོད་མ་རེད། ད་ཁོ་ཅིག་སྐད་ཡིག་རྒྱུན་འཛིན་དང་དེ་ཚོ་བྱས་ནས་ཁོར་ཡུག་དེ་ཤུགས་ཆེན་པོ་ཅིག་ཁྱོན་ནས་རག་གི་ཡོད་མ་རེད། དེ་མེད་དུས་ད་ནང་གི་ཆ་མཚོན་པ་ཡིན་ན་ཕ་མ་ལ་སོགས་པ་དང་ད་རྒན་པ་དེ་ཚོ་གིས་ཡིན་གཅིག་མིན་གཅིག་གི་འདི་དུས་ཚོད་ག་འདྲ་ཅིག་ཡིན་པ་ཡིན་ན་ད་འདི་ཁོར་ཡུག་ཆུང་ཆུང་ཅིག་ཡིན་གཅིག་མིན་གཅིག་བསྐྲུན་དགོས་ཀྱི་འདུག་དེ་ནང་ལ་ཆ་མཚོན་པ་ཡིན་ན་བོད་སྐད་རྒྱག་ཡ་ལ་སོགས་པ་དང་བོད་པའི་གོམས་གཤིས་རེད། ཨ་ནི་ཕ་མ་ཚོ་གིས་ང་ཚོ་སྤྱིར་བཏང་ཕྱི་རྒྱལ་གྱི་ལབ་སྲོལ་ཅིག་འདུག་ཨེག་ཛམ་པལ་འདྲ་བོ་སྟོན་དགོས་རེད་ཟེར་ཡ་ཅིག་འདུག་བ། ཁོ་རང་ཚོ་གི་མིག་དཔེ་འདྲ་བོ་དེ་སྟོན་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་བསམ་གྱི་འདུག་ག་རེ་ཟེར་ན་ཕ་མ་གིས་སྤུ་གུ་མཉམ་དུ་སྐད་ཆ་བཤད་དུས་དབྱིན་སྐད་དང་སྐད་རིགས་གཞན་པ་དེ་རྒྱབ་བཞག་དུས་སྒང་ལ་མིག་དཔེ་ཁྱོན་ནས་ད་དཔེ་ལོག་པ་འདྲ་བོ་ཅིག་སྟོན་འགྲོ་གི་འདུག་བ་ལ། ད་དེ་སྐད་དེ་ཞེ་དྲག་རྒྱབ་མ་དམིགས་བསལ་གལ་ཆེན་པོ་མེད་པ་འདྲ་བོ་ཅིག་ཆགས་འགྲོ་ཡ། སྤུ་གུ་གི་སེམས་ནང་ལ་གཞོན་སྐྱེས་ཀྱི་སེམས་ཀྱི་ནང་ལ་བག་ཆགས་དེ་སླེབས་ཡོང་གི་འདུག་བ། དེ་སླེབས་སོང་ན་དཔེ་ཉེན་ཁ་ཆེན་པོ་རེད་ཤག་ཨ་ནི་ཡང་གཞོན་སྐྱེས་ཁོ་རང་ཚོ་གི་བསམ་བློའི་ནང་ལ་ང་ཚོ་བོད་པའི་ཆོས་དང་རིག་གཞུང་གི་ད་ང་ཚོ་ལྗིད་ཁོག་འདྲ་བོ་ཅིག་ཡོད་མ་རེད་པས། ད་དབྱིན་ཇི་སྒང་བཤད་ན་ཝེ་ལུ་འདྲ་བོ་དེ་འདི་ཁོང་ཚོ་ངོ་ཤེས་ཀྱི་ཡོད་མ་རེད་པ། མང་པོ་ཅིག་འདི་ངོ་ཤེས་ཀྱི་ཡོད་མ་རེད། འདི་ངོ་མ་ཤེས་དུས་སྒང་ལ་ཡིན་གཅིག་མིན་གཅིག་ད་ང་ཚོ་ཅིག་ཆོས་འཆད་ཉན་གྱི་བླ་མའི་ངོས་ནས་ཡིན་ན་རེད། ད་ནང་གི་ཕ་མ་དང་སློབ་གྲྭའི་དགེ་རྒན་ད་བོད་པའི་དགེ་རྒན་དང་འདི་ཚོ་ཚང་མ་གིས་འདི་ངོ་སྤྲོད་དེ་དཔེ་བྱེད་དགོས་ཡ་གལ་ཆེན་པོ་འདུག་དྲན་གྱི་འདུག་ཆོས་དང་རིག་གཞུང་གི་ངོ་བོ་འདྲ་བོ་དེ་ངོ་སྤྲོད་ཡག་པོ་ཅིག་བྱས་ན། དེང་དུས་ཀྱི་སྤུ་གུ་གཞོན་སྐྱེས་ཚོ་དཔེ་རྣམ་རིག་གྲུང་པོ་རེད་བ། རེད། རིག་པ་དཔེ་ཚ་བོ་རེད། རྣམ་རིག་གྲུང་པོ་ཞེ་པོ་རེད། དེ་ཡིན་དུས་སྒང་ལ་ངོ་སྤྲོད་བྱས་ན་ཏག་ཏག་ཏན་ཏན་ཁོང་ཚོ་ལ་ངོ་འཕྲོད་ནས་དེ་གཅིག་གཟི་བརྗིད་འདྲ་བོ་དང་རིན་ཐང་འདྲ་བོ་དེ་ངོ་འཕྲོད་སོང་ན་ཏན་ཏན་ཡང་དེ་རྒྱུན་འཛིན་བྱེད་ཡ་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག་ད་ང་ཚོ་ཕྱར་གྲུ་མཉམ་འདེགས་ལབ་ཀྱི་རེད་བ། ཕྱར་གྲུ་མཉམ་འདེགས་འདྲ་བོ་ཚང་མ་གིས་ཤུགས་རྒྱག་དགོས་པ་ཅིག་རེད་འདུག་མ་གཏོགས་ཡང་གཞོན་སྐྱེས་གཅིག་པུ་སྒང་ལ་གཡུག་ནས་ཁོང་ཚོ་རྒན་ཡིན་པ་དང་རྒན་པ་གིས་ད་ཅིག་ང་ཚོ་ཏག་ཏག་བྱས་བཞག་ཡོད་ཟེར་དེ་འདྲ་རང་རེད་མི་འདུག་ད་ཕན་ཚུན་མཉམ་རུབ་སྒང་ནས་ཅིག་བྱས་ན་ཏན་ཏན་ཅིག་རིག་གཞུང་རྒྱུན་འཛིན་བྱེད་ཡ་དང་དེ་ཚོ་ཚང་མ་ལ་ཕན་ཐོགས་ཡོད་རེད་དྲན་གྱི་འདུག་ཨ་ནི་ད་གལ་ཆེ་ཤོས་དེ་འགོ་བཙུགས་ཡ་དེ་ང་ཚོ་སྐད་ཆ་བཤད་དུས་སྒང་ལ་ད་ཅིག་བསྲེ་ལྷད་མེད་པ་འདྲ་བོ་དང་བོད་སྐད་གཙང་མ་བཤད་ཡ་གི་ཤུགས་འདྲ་བོ་ཅིག་རྒྱབ་ཡོང་པ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་གང་ཡིན་ཟེར་ན་ད་དགོས་པ་གཙོ་བོ་འདི་རེད། བོད་པའི་སྐད་དང་རིག་གཞུང་འདི་ད་ང་ཚོ་བོད་པའི་རིག་གནས་ཀྱི་ནང་གཙོ་བོ་འདི་ནང་དོན་གཞུང་ལུགས་རེད། འདི་ནང་དོན་གཞུང་ལུགས་འདི་བོད་པའི་རིག་གནས་ཡིན་པའི་རྒྱུ་མཚན་གྱིས་རྒྱུན་འཛིན་བྱེད་དགོས་པའི་སྐད་ཆ་མ་རེད། འདི་གཙོ་བོ་འདི་ཕྱི་དང་ད་ཅིག་སེམས་ཅན་གཞན་དང་སོ་སོ་དང་ཚང་མ་ལ་ཁེ་ཕན་ཆེན་པོ་ཅིག་འདི་ནས་བསྐྲུན་ཡོང་གི་ཡོད་རེད་བ། ཁོ་གཙོ་བོ་ནི་སེམས་ཡར་རྒྱས་བཏང་སྟངས་ཀྱི་རིམ་པ་རེད། ནང་དོན་གཞུང་ལུགས་ཕར་མཐར་གཏུགས་ན་ད་དེ་སེམས་ཡར་རྒྱས་བཏང་སྟངས་ཀྱི་རིམ་པ་འདིའི་སྒང་ནས་སོ་སོ་ལ་བདེ་སྐྱིད་ལྡན་གྱི་རེད་ལ། སོ་སོ་ཉེ་འཁོར་ལ་ཡོད་པའི་མི་ཚང་མ་ལ་བདེ་སྐྱིད་བསྐྲུན་ཐུབ་ཀྱི་འདུག་དེ་ཡིན་དུས་སྒང་ལ་དངོས་གནས་ཁོ་རང་ང་ཚོ་ཅིག་ག་རེ་ལབ་དགོས་རེད། ད་གནས་སྐབས་དང་མཐར་ཐུག་ཆ་ཚང་གི་དགོས་པ་སྒྲུབ་ཡ་དེ་འདི་ཆགས་བསྡད་ཡོད་རེད། དེ་ཡིན་དུས་འདི་གི་རྒྱུན་འཛིན་བྱེད་ཡ་དེ་གལ་ཆེན་པོ་རེད། ད་འདི་གི་རྒྱུན་འཛིན་བྱེད་ཡོང་དུས་སྒང་ལ་འདི་གི་སློབ་སྦྱོང་སྦྱང་ཡ་ལ་ཡོད་ན་མེད་ན་དེ་ད་དེང་སང་དུས་ཚོད་ཆ་བཞག་པ་ན་བོད་པའི་སྐད་རིགས་འདི་ལས་ལྷག་པ་ཅིག་ཡོད་མ་རེད་ད། དེ་ཡིན་དུས་ང་ཚོ་ལ་ད་ཨིན་ཇི་སྐད་དང་མ་སོང་ན་ཅིག་ཨེཌ་ཝན་ཊེཇ་ལབ་ཀྱི་རེད་བ། ད་འདི་ལ་ཡོད་པ་འདི་ག་རེ་ལབ་ན་ང་ཚོ་སོ་སོ་བོད་པའི་སྐད་དང་ཡི་གེ་གི་སྒང་ལ་ཚང་མ་ཡོད་བསྡད་རེད་བ། འདི་གི་གོ་སྐབས་ཡོད་གི་ཡོད་གི་ལ་འདི་ཤོར་སོང་བ་ཡིན་ན་ཡང་ཅིག་ཕངས་པོ་ཞེ་པོ་རེད་བ། ད་སོ་སོ་གོ་སྐབས་ཡག་ཤོས་དེ་དང་ལེན་བྱེད་མ་ཐུབ་པ་འདྲ་བོ་ཅིག་ཆགས་འགྲོ་གི་ད། དེ་ཡིན་དུས་འདི་ཚོ་ད་ཅིག་གལ་ཆེན་པོ་དགོངས་ནས་ཨ་ནི་བོད་པའི་སྐད་དང་ཡི་གེ་དང་འདི་ཚོ་བྱས། ཨ་ནི་ནང་བསྟན་གཞུང་ལུགས་འདི་ཚོ་ལ་ཐུགས་སྣང་ཡག་པོ་ཅིག་གནང་ཐུབ་པ་ཡིན་ན་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་དེ་རེད་བ། སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་ང་ཚོའི་ནང་བསྟན་གཞུང་ལུགས་ཅིག་ནང་དོན་རིག་པའི་སློབ་སྦྱོང་སྦྱང་ཡ་དེ་གྲྭ་པ་བླ་མ་དང་དགེ་བཤེས་གཅིག་པུ་གཅིག་གིས་མ་ཡིན་པ་མི་མང་ཡོངས་ཀྱིས་སློབ་སྦྱོང་འདི་སྦྱང་དགོས་རེད། ཕན་ཐོགས་ཡོད་རེད་གསུང་ཡ་དེ་གི་གནད་འགག་རུ་དེ་ཐུག་དེར་ནང་གི་སེམས་ཀྱི་བདེ་སྐྱིད་དེ་ཐོབ་ཡ་གི་ཆེད་དུ་ར། འོ་དེ་ཡིན་དུས་ང་ད་ང་དམིགས་བསལ་ཞུ་ཡ་ད་གལ་ཡོད་མ་རེད། ད་ང་རང་བསམ་ཚུལ་རེད། འོ་དེ་དངོས་གནས་ཆ་ཚང་གི་མཉམ་རུབ་ཀྱི་སྒང་ནས་འགན་ཅིག་དང་བསམ་ཤེས་ཅིག་གནང་ཐུབ་པ་ཡིན་ན་ཏན་ཏན་འདི་ཁ་གསབ་འདྲ་བོ་དེ་སྟོང་ཆ་དེ་ཁ་གསབ་བྱེད་ཐུབ་ཀྱི་རེད་དྲན་གྱི་འདུག་ནི་ད་དཔེར་ན་བོད་དོན་དཔྱད་གླེང་འདྲ་བོ་ཕྱིན་པ་ན་གསན་གཟིགས་གནང་མཁན་མང་ཆེ་ཅིག་བོད་པའི་གཞོན་སྐྱེས་ཚོ་ཆགས་བསྡད་ཀྱི་ཡོད་རེད། རིན་པོ་ཆེ་ངོས་ནས་ད་གང་ལྟར་བོད་པའི་གཞོན་སྐྱེས་དང་མི་རབས་གསར་བ་ཚོ་ད་དམིགས་བསལ་གྱི་ད་ལྟའི་གི་བོད་ཕྱི་ནང་གཉིས་ལ་གྱར་བྱས་ལོ་63འགོར་གྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་2008་9ནས་བརྩིས་ནས་ཅིག་སྲིད་བྱུས་མང་པོ་ཅིག་གི་འོག་ནས་ད་བོད་ཀྱི་སྐད་ཡིག་དང་རིག་གཞུང་དང་དེ་ཚོའི་ཐོག་ལ་ཅིག་ཉེན་ཁ་དང་ཅིག་ཛ་དྲག་གི་གནས་སྟངས་ཅིག་གི་ཆགས་འགྲོ་གི་འདུག་ཨ་ནི་ད་འདས་པའི་ལོ་50་60འདི་ནང་ལོགས་ལ་བོད་མི་ཚོ་བོད་ཕྱི་ནང་གཉིས་ལ་གྱར། ཡང་ཕྱི་ནང་གཉིས་ལ་གྱར་བ་མ་ཚད་ཡང་བོད་མི་མང་པོ་ཞིག་ཡང་ཕྱི་འབྱོར་བོད་མི་ཚོ་ཆ་མཚོན་པ་ཡིན་ན་མང་པོ་ཅིག་རྒྱ་གར་ཕྱིན། ཡང་མང་པོ་ཞིག་ནུབ་ཕྱོགས་ལུང་པ་ལ་ཁ་འགྲེམས་བསྡད་འདུག་ཨ་ནི་བོད་མི་མི་རབས་གསར་བ་ཚོ་ངོས་ནས་ད་གང་ལྟར་བོད་ཀྱི་རིག་གཞུང་སྐད་ཡིག་དང་དེ་ཚོ་གི་ཐོག་ལ་དང་སོ་སོ་མི་རིགས་ཀྱི་ངོ་བོ་དང་ཅིག་ཞེན་ཁོག་དང་ཚོ་ཉར་ཆེད་དུ་ལ་ག་རེ་ག་རེ་གནང་ཡ་ཅིག་ཡོད་ན་དགོངས་ཀྱི་འདུག་ཅིག་ག་རེ་ལབ་དགོས་རེད། གནས་སྟངས་ཐབས་སྡུག་ཅིག་དངོས་ཡོད་གནས་ཚུལ་གྱི་གནས་སྟངས་ཐབས་སྡུག་དེ་འདི་རེད། ང་ཚོ་སྤྱིར་བཏང་བོད་གཞིས་བྱེས་གཉིས་ལ་འདུག་སེ་གྱར་བསྡད་ཡོད་རེད་ལ། ད་སྡུག་ཤོས་ཅིག་ཆ་བཞག་པ་ཡིན་ན་བོད་ནང་ལ་དེང་སང་ད་གནས་ཚུལ་ཛ་དྲག་ཞེ་པོ་རེད་བ་ལ། ཉི་མ་རེ་རེ་བཞིན་དུ་ཛ་དྲག་གི་གནས་སྟངས་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ད་དེ་ལ་ང་ཚོ་ཅིག་སྨོན་ལམ་ར་ཅིག་རྒྱབ་ཡ་འདྲ་བོ་དང་དེ་འདྲས་དེ་འདྲས་མ་གཏོགས་ཞེ་དྲག་ནུས་པ་ཐོན་གྱི་མི་འདུག་ཨ། ང་རང་ཚོ་གི་ད་ཅིག་སེམས་ཀྱི་ག་རེ་ལབ་དགོས་རེད། ད་མ་བཟོད་ནས་ཅིག་བྱེད་ཡ་མེད་དེ་ཅོ་རོ་ཐབས་ཟད་དེ་འུ་ཐུག་ཐབས་ཟད་དེ་འདྲ་བོ་ཅིག་རེད་འདུག་ཨ། གནས་སྟངས་དངོས་གནས་གང་ཆ་བཞག་པ་ཡིན་ན། ཡིན་ན་ཡང་ད་ཡང་ཅིག་ང་རང་ཚོ་སོ་སོའི་ངོས་ནས་སེམས་ཤུགས་རྦད་དེ་ཆག་པ་མ་ཡིན་པ། ང་རང་ཚོ་འཐབ་རྩོད་དེ་མི་རབས་ནས་མི་རབས་ཀྱི་འཐབ་རྩོད་རེད་བ། ང་ཚོ་མི་རབས་གཅིག་གི་ནང་ལ་ཅིག་ཏག་ཏག་མཇུག་རྫོགས་པའི་སྡོམ་འདྲ་བོ་རྒྱབ་ཐུབ་ཡ་གི་འཐབ་རྩོད་ཅིག་ཁྱོན་ནས་ཆགས་ཀྱི་ཡོད་མ་རེད། ད་ད་ལྟ་བཤད་པ་ཡིན་ན་མི་རབས་གཅིག་ག་རེ་ལབ་དགོས་རེད། མི་རབས་ད་གཉིས་པ་འདྲ་བོ་ཅིག་ལ་སླེབས་བསྡད་ཡོད་རེད་བ། མི་རབས་གཅིག་རྫོགས་འགྲོ་གི་ཡོད་རེད། ད་གཉིས་པ་ཅིག་འགོ་བཙུགས་ཡོང་གི་ཡོད་རེད། ད་དེང་སང་གཞོན་སྐྱེས་ཚོ་གི་ད་འདུག་སེ་བྱས་ནས་ཡ་འཚར་ལོངས་བྱེད་ཡོང་གི་ཡོད་རེད། དེ་ཡིན་དུས་མི་རབས་མི་རབས་ནས་འཐབ་རྩོད་ཆགས་བསྡད་དུས་སྒང་ལ་གལ་ཆེ་ཤོས་དེ་ད་ང་རང་ཚོ་བོད་པའི་རིག་གཞུང་དང་དེ་ཚོ་གི་རྒྱུན་འཛིན་དེ་ད་ང་རང་ཚོ་འགན་ཆེ་ཤོས་དེ་ག་རེ་ལབ་དགོས། ཕྱི་ལ་གྱར་བསྡད་ཡོད་ད་བོད་པ་ཚོ་གི་ཡིན་གཅིག་མིན་གཅིག་ད་རང་དབང་ལུང་པ་ན་ཡོད་མཁན་དེ་ཚོ་གི་ཐུགས་བསམ་ཤུགས་ཆེན་པོ་ཞིག་བཞེས་དགོས་ཀྱི་འདུག་དྲན་གྱི་འདུག་ག་རེ་ལབ་ན་དེ་ང་ཚོ་རང་དབང་ལུང་པ་རེད་བ། ད་རང་དབང་ལུང་པ་ཡིན་དུས་སྒང་གོ་སྐབས་ཚང་མ་ཡོད་རེད། ད་སོ་སོ་གི་ཅིག་འདོད་མོས་ཡོད་པ་ཡིན་ན་བྱེད་ཡས་ཀྱི་གོ་སྐབས་ཚང་མ་ཡོད་རེད་བ། གོ་སྐབས་ལབ་ཡ་དེ་ཡང་ཅིག་ང་ཚོ་ཕར་བཙལ་ནས་འགྲོ་དགོས་ཡ་ཅིག་རེད་འདུག་མ་གཏོགས་ཡང་གོ་སྐབས་ལབ་ཡ་དེ་མ་བཙལ་བ་ནས་བཞག་བཞག་པ་ཡིན་ན་ནམ་ཡང་ཡོད་མ་རེད་བ་ལ། ཁ་ལག་འདྲ་བོ་ཅིག་ཡིན་ན་ད་ཕ་གིར་ཆ་ཚང་བསྒྲིགས་བཞག་ཡོད་ན་སོ་སོ་ཕར་ལེན་ག་འགྲོ་ནས་ཟ་ཡ་དེ་སོ་སོ་ལེན་དགོས་རེད་མ་གཏོགས་ཅོག་ཙེ་སྒང་ལ་བསྒྲིགས་བཞག་པ་དེ་ང་ཚོ་གྲོད་ཁོག་རྒྱགས་ཐུབ་ཀྱི་མ་རེད། འོ་འདི་འདྲ་བོ་ཅིག་རེད། གོ་སྐབས་ལབ་ཡ་དེ་ཕར་བཙལ་ནས་འགྲོ་བ་ཡིན་ན་ང་ཚོ་དངོས་གནས་དེ་ ག་ལོ་ད་ཕྱི་སྡོད་རྒྱ་གར་ནང་ལ་ཡིན་ན་འདྲ་ཕྱི་རྒྱལ་ཁག་ལ་ཡིན་ན་འདྲ་ག་བ་ཡིན་ན་ཡང་གོ་སྐབས་ཧང་སང་ཡ་ཡག་པོ་ཡོད་རེད་བ། དེ་ཡིན་དུས་ང་ཚོ་མི་རིགས་ཀྱི་འཐབ་རྩོད་དེ་དངོས་གནས་ཁོ་རང་ད་ཅིག་སྐུ་མདུན་གྱིས་གསུང་ཡ་རེད། ད་གཙོ་བོ་ང་ཚོ་བྱམས་པ་དང་བརྩེ་བའི་སྒོ་ནས་འཐབ་རྩོད་བྱེད་ཡ་ཅིག་མ་གཏོགས་ང་ཚོ་དྲག་པོའི་ལམ་ནས་འཐབ་རྩོད་དེ་ནམ་ཡང་ང་ཚོ་བྱེད་ཀྱི་མ་རེད་བ་ལ། དེ་ཡིན་དུས་ད་ཅིག་བྱམས་པ་དང་བརྩེ་བ་ལྡན་པའི་སྒོ་ནས་ཨ་ནི་འཐབ་རྩོད་ཀྱི་རིམ་པ་དེ་ག་འདྲ་ཞིག་བྱེད་དགོས་ཀྱི་ཡོད་མེད། ད་དེ་རིགས་འཐབ་རྩོད་བྱེད་ཡ་གི་རྨང་གཞི་འདྲ་བོ་དེ་དང་པོ་སོ་སོའི་སྐད་དང་རིག་གཞུང་དེ་མི་ཉམས་པ་ཅིག་ཟིན་ཐུབ་དགོས་རེད་མ་གཏོགས་སྐད་དང་རིག་གཞུང་དེ་ཚང་མ་བརླག་ཚར་ནས་ང་ཚོ་འཐབ་རྩོད་བྱེད་ཡ་གི་གཞི་རྩ་བརླག་ཚར་རེད། གཞི་རྩ་ཁྱོན་ནས་བརླག་ཚར་བ་དེ་ཡིན་དུས་ད་ཅིག་ང་དམིགས་བསལ་རེ་སྐུལ་ཞུ་ཡ་ལ་ད་ང་རང་ཚོ་གཞོན་སྐྱེས་ཚོ་ཡིན་ན་ད་ཅིག་རེ་བ་ཟད་པ་མ་ཡིན་པ། ཅིག་ང་ཚོ་རྦད་ཁོ་རང་རེ་བ་བརླག་པ་འདྲ་བོ་མ་བྱེད་པ་བྱས་ནས་ད་དེང་སང་ཏོག་ཙམ་ཅིག་ང་ཚོ་བརྙན་འཕྲིན་འདྲ་མི་འདྲ་ད་ཅིག་ད་ལྟའི་ཆ་ལ་བོད་པའི་ནང་ལོགས་ཀྱི་ད་གནས་སྟངས་ཏོག་ཙམ་ཅིག་ང་ཚོ་ད་ཕྱི་སྡོད་ལབ་དགོས་རེད། བོད་པའི་ནང་ལོགས་ལ་གནས་ཚུལ་འདྲ་མི་འདྲ་ཅིག་ཡོང་བསྡད་ཀྱི་འདུག་ཨ་ལ། བར་དུ་བར་དུ་ལ་ད་གནས་ཚུལ་སྡུག་པོ་འདྲ་བོ་དེ་འདྲའི་ཐབས་སྡུག་པོའི་གནས་སྟངས་ཡང་བྱུང་གི་འདུག་ཨ། ད་དེ་ཡིན་དུས་གཞོན་སྐྱེས་ཚོ་ཡང་མཚམས་མཚམས་ཧང་སང་ཡ་གི་ད་རྒན་པ་ཚོ་རེད། ད་གང་ལྟར་གནས་སྟངས་དེ་འདྲ་བྱུང་དུས་སྒང་ལ་སེམས་ཤུགས་རྦད་དེ་བརླག་འགྲོ་ཡ་འདྲ་བོ་ཁ་ཤས་ཁ་ཤས་དེ་འདྲ་ཆགས་ཀྱི་མེད་འགྲོ་དྲན་གྱི་འདུག་ད་དེ་སེམས་ཤུགས་ཁྱོན་ནས་བརླག་རྒྱུ་ཡོད་མ་རེད། སེམས་ཤུགས་དེ་ཁྱོན་ནས་བརླག་རྒྱུ་ཡོད་མ་རེད། ད་གནས་ཚུལ་ཡག་སྡུག་ཟེར་ཡ་དེ་ཡོང་བསྡད་ཡ་དེ་སྤྱིར་བཏང་ཆོས་ཉིད་རེད་བ་ལ། ག་བ་ཡིན་ན་ཡང་ད་གནས་ཚུལ་ཡག་ག་སྡུག་ག་ཅིག་བྱུང་བྱུང་བ་རེད། ད་ང་ཚོ་ལོ་རྒྱུས་ག་བ་ལྟ་ན་ཡང་གནས་ཚུལ་ཡག་པོ་རྐྱང་རྐྱང་བྱུང་ནས་མཐར་འཁྱོལ་འགྲོ་བ་ཅིག་ཁག་པོ་རེད་བ། ད་མི་གཅིག་གི་མི་ཚེ་གི་ལོ་རྒྱུས་ནང་ལ་མི་ཚེ་གི་བརྒྱུད་རིམ་ནང་ལ་ཆ་བཞག་པ་ན་འདྲ། སྤྱི་ཚོགས་ཤིག་གི་གནས་སྟངས་སྒང་ལ་ཆ་བཞག་པ་ན་གནས་ཚུལ་དཔེ་ཡག་སྡུག་ཚང་མ་བྱུང་དགོས་རེད། ད་སྡུག་ཅག་བྱུང་དུས་དཔེ་རེ་བ་ཟད་པ་མ་ཡིན་པ་སྡུག་ཅག་དེ་ལས་རྣམ་པར་རྒྱལ་ཡ་གི་སེམས་ཤུགས་ཅིག་ཡོད་པའི་སྒང་ནས་ཨ་ནི་རིག་གཞུང་གཅེས་འཛིན་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ར། ད་རིག་གཞུང་གཅེས་འཛིན་བྱེད་པ་ལ་ང་ཚོ་བོད་པའི་རིག་གཞུང་དེ་ལ་སློབ་སྦྱོང་སྦྱང་དགོས་འདུག་ད་དེ་སྐད་དང་ཡི་གེ་རེད། ཨ་ནི་དེ་གཞི་རྩ་རེད། དེའི་སྒང་ནས་ད་སློབ་སྦྱོང་གི་གཙོ་བོ་འདྲ་བོ་དེ་ནི་ནང་དོན་རིག་པའི་གཞུང་ལུགས་སེམས་ཁམས་རིག་པའི་སློབ་སྦྱོང་ག་འདྲ་ཅིག་ཡར་རྒྱས་བཏང་སྟངས་ཀྱི་རིམ་པ་དེ་ཚོ་ཧང་སང་དགོས་ཡོད། ད་ཕྱུག་པོ་ཡོད་རེད་བ། གཞན་དང་གཞན་དང་བསྡུར་མི་ཐུབ་པའི་ད་ཅིག་དེང་སང་ཆ་བཞག་པ་ཡིན་ན་ནུབ་ཕྱོགས་པའི་ད་མཁས་པ་མང་པོ་གིས་དོ་སྣང་བྱེད་བསྡད་ས། ཚན་རིག་པ་མང་པོ་གིས་དོ་སྣང་བྱེད་ནས་དཔེ་ཡིད་སྨོན་ཤོར་བསྡད་ས་གི་ད་ཅིག་ང་ཚོ་རིག་གཞུང་ཅིག་ང་ཚོ་ལ་འདུག་བ། ད་དྲང་པོ་བཤད་ན་ད་དེ་ཚོ་ཆ་ཚང་སྐྱབས་མགོན་རིན་པོ་ཆེ་དང་ད་སྐྱབས་མགོན་རིན་པོ་ཆེས་གཙོས་པའི་ད་ཅིག་སྐྱེས་ཆེན་དམ་པ་དེ་ཚོ་གི་སྐུ་དྲིན་རེད་བ། ད་དེ་ཚོ་གི་ཅིག་ཕྱག་དཔེ་དར་གསུམ་གནང་བའི་བཀའ་དྲིན་ལ་བརྟེན་ནས་ད་ཅིག་དེང་སང་ནུབ་ཕྱོགས་ཀྱི་ནང་ལ་ཅིག་ནང་བསྟན་ཆོས་ལུགས་ལ་ད་འདིའི་ནང་ནས་བོད་བརྒྱུད་ནང་བསྟན་འདི་ལ་ད་ཅིག་ཁོང་ཚོ་མཐོང་ཆེན་པོ་བྱེད་བསྡད་ཡ་ཅིག་ཆགས་ཀྱི་འདུག་བ་ལ། དེ་ཡིན་དུས་ད་དེ་ཚོ་ཚང་མ་གི་སློབ་སྦྱོང་གི་གཞི་རྩ་དེ་ནི་བོད་སྐད་ཡིག་ལ་ཐུག་བསྡད་ཡོད་རེད། འདི་ཡིན་དུས་སྒང་ལ་བོད་སྐད་ཡིག་རྒྱུན་འཛིན་ད་ཅིག་དེ་འདྲའི་གི་ད་ཅིག་ཁེ་ཕན་དང་དགོས་པ་ཆེན་པོ་ཡོད་པ་དེ་ཚང་མ་གཟིགས་པའི་སྒོ་ནས་ར། དེ་ཧ་གོ་བའི་སྒོ་ནས་ཨ་ནི་ང་ཚོ་གི་ཅིག་རིག་གཞུང་གཅེས་འཛིན་དེ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ཐུགས་རྗེ་ཆེ་ཞུ་གི་ཡོད་ཚང་མ། ཨ་ནི་རིན་པོ་ཆེ་དེ་བཞུགས། ཨ་ནི་རིན་པོ་ཆེ་རྗེས་ཨ་ནི་རིན་པོ་ཆེ་གིས་ད་ཅིག་བཀའ་དྲིན་ཆེན་པོའི་ངོས་ནས་ཨ་ནི་ང་ཚོ་ལ་ཅིག་ལམ་སྟོན་དང་ཨ་ནི་བཅར་འདྲིའི་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། རིན་པོ་ཆེ་བཀའ་དྲིན་ཆེ།